ཨོ་ད་ལྷན་རྒྱས་ཚོ་ཚང་མ་ལ་འཚམས་འདྲི་ཞུ། ཚེ་ཐར་ཨ་ནི་སྲོག་བླུ་བཏང་མཁན་གྱི་སྦྱིན་བདག་རྣམ་པ་ཚོ་ཚང་མས་བཀྲ་ཤིས་བདེ་ལེགས་འཚམས་འདྲི་ཞུ། དེ་ནི་ད་ངས་རྣམ་པ་ཚོ་ཐོག་མར་དགོངས་གསོལ་ཞུ་ཡ་ལ་ཨ་ནི་ད་ལོའི་ལོ་གི་ཨ་ནི་ཚེ་ཐར་གི་ཨབ་ཌེ་ཊི་ལབ་དགོས་རེད་པ། ད་ཨ་ནི་ཡང་མིན་ན་ཨ་ནི་དུས་བསྟུན་གྱི་ཨ་ནི་སྙན་སེང་ཞུ་ཡ་ཞུ་ཡ་རེད་པ། དུས་ཚོད་དང་བསྟུན་བྱས་ནས་དེ་ཞུ་ལུས་ཐེབས་སོང་། ཨ་འདི་རྣམ་པ་ཚང་མ་ལ་དགོངས་གསོལ་ཞུ་ཡ་ཡིན། ད་ལྟ་འདི་སྤྱི་ཟླ་བོད་ཟླ་4་པ་ས་ག་ཟླ་བའི་སྐབས་ལ་ཨ་ནི་རྣམ་པ་ཚོ་ཚེ་ཐར་བཏང་མཁན་མང་པོ་ཞིག་བྱུང་བ་རེད། ཨ་ནི་སྐབས་དེའི་གི་ཨ་ནི་ཚེ་ཐར་ལ་ཨ་ནི་ཚེ་ཐར་བཏང་པ་དང་དེའི་གི་མིང་གཞུང་དང་ཨ་ནི་འཛིན་བྱང་དེ་ཚང་མ་ཨ་ནི་དུས་ཐོག་ལ་བྱེད་དགོས་ཀྱི་ཡོད་རེད། དེ་ཡིན་པ་ཡིན་ན་ད་ཐོག་མའི་ཆ་ལ་ཨ་ནི་ཕ་གིའི་ས་ཆ་ཐག་རིང་པོ་ཅིག་ལ་བྱེད་ཀྱི་ཡོད་པ་སོང་ཙང་ཨ་ནི་ང་ཚོ་མི་ཨོ་སུ་མང་པོ་འདྲ་བོ་ཞིག་དེའི་ནང་ལོགས་ལ་ཨ་ནི་མཉམ་ལས་བྱེད་དགོས་པ། དེ་མཉམ་ལས་བྱེད་པ་ཡིན་པ་སོང་ཙང་ཨ་ནི་མི་ཁ་ཤས་ས་ཆ་ཁྱོན་ནས་ད་ཚེ་ཐར་བཏང་སྐབས་འདྲ་བོ་ཡིན་པས་ན་དྲ་རྒྱ་མེད་ས་ས་ཆ་དེ་ཚོ་ལ་ཡོད་རེད། ཨ་ནི་འདི་ནས་ཡང་ཁ་ཤས་དེ་བ་ལ་ཡང་ཅིག་གཟུགས་པོ་གི་ཨ་ནི་དེ་མིན་དང་ད་ཅིག་དེ་འདྲའི་ལ་བརྟེན་བྱས་ནས་དེ་བ་དེ་བ་ལ་དེ་ཞིག་འགྱངས་པ་རེད། ཨ་ནི་འདི་རྗེས་ལ་ཡང་ང་རང་དཔེ་བྲེལ་བ་ཆེན་པོ་ཞིག་ཆགས། ད་ལྟ་ང་ཚོགས་པ་དེ་འདྲའི་ཁ་ཤས་ཤིག་གི་ནང་ལ་ནི་ལས་ཀ་བྱེད་ཀྱི་ཡོད་སོང་ཙང་ཨ་ནི་དེའི་དཀྱིལ་མ་ནས་ཡང་ལས་ཀ་ཙར་ཙུར་མང་པོ་ཞིག་འདོན་བྱས་ནས་ཨ་ནི་འདི་ཚེ་ཐར་གྱི་དེ་ང་ཚོ་ཅིག་སྙན་ཐོ་ཞུ་བར་བ་དེ་ཏག་ཏག་ཞིག་ཨ་ནི་དུས་ཐོག་ལ་འདོན་བྱུང་མ་སོང་། འདི་རྣམ་པ་ཚང་མ་ལ་དགོངས་སེལ་ཞུ། འདི་དང་ཕྱོགས་མཚུངས་ད་ལྟ་ངས་འདི་ཐོག་མ་དེ་ལ་ཨ་ནི་ད་ཁ་སང་ང་ཚོ་ནིའུ་ཡོག་དང་ནིའུ་ཇར་སི་ནང་ཁུལ་ལ་ཡོད་པའི་བོད་རིགས་སྤུན་ཟླ་མང་པོ་ཞིག་གིས་ཨ་ནི་ཚེ་ཐར་ལ་རྒྱབ་སྐྱོར་བྱེད་བྱས་ནས་འདི་སྦྱིན་བདག་དེ་གནང་བ་རེད། ཨ་ནི་འདི་གས་འདི་གས་ཨ་ནི་ཐོ་གཞུང་དང་ཨ་ནི་འདི་གས་འདི་ངས་འདི་ཅིག་རྣམ་པ་ཚོ་ལ་སྙན་སེང་ཞུ་ཆོག་པ་ཞེས་ཞུ་ཡ་ཡིན། ད་སྙན་སེང་དང་སྤྱན་འབུལ་གཉིས་ཆ་ཞུ་དགོས་རེད་བ། ཨ་ནི་འདི་རེད། ད་ས་ག་ཟླ་བ་ལ་ཚེ་ཐར་ཨ་ནི་2024་གི་ཨ་ནི་དང་པོ་དེ་ཁ་སང་ད་ཆུང་མོ་གི་ནང་མི་ནས་ཨ་ནི་ཨ་སྒོར་100་ཐམ་པ་འདུག་ཅེས་གནང་སོང་། འདི་ནས་ཚེ་རིང་དོན་གྲུབ་ནང་མི་ནས་སེམས་ཅན་ཆུང་བ་གཅིག་ཨ་སྒོར་30་བྱས། འདི་ནས་སྤེན་པ་སྒྲོལ་མ་ནང་མི་ནས་སེམས་ཅན་ཆུང་བ་གཅིག་ལ་ཨ་སྒོར་30། ད་ནང་བཞིན་གྱི་བསྟན་འཛིན་རྣམ་གྲོལ་གྱི་འདི་ད་ལྟ་ང་རང་ཚོ་ད་ལྟ་བུ་མོ་བསྟན་འཛིན་ལབ་ཀྱི་རེད། ཡང་མིན་ན་བསྟན་སྒྲོལ་ལབ་ཀྱི་རེད། ཁོང་རང་བུ་མོ་ལྔ་ཡོད་རེད། ཡིན་པ་སོང་ཙང་ཨ་ནི་ཁོ་རང་གི་དེ་དཀྱིལ་མ་ལ་ཨང་ཀི་ལྔ་ལྔ་ལྔ་བྲིས་འདུག་དེ་དེ་མཚོན་གྱི་ཡོད་ས་རེད། ད་ག་རེ་བྱས་རེད། ད་བསྟན་འཛིན་རྣམ་གྲོལ་བྱས་ཨ་ནི་ར་མ་དང་མ་མོ་ལ་ཨ་སྒོར་36། ར་མ་མ་མོ་ག་རེ་བྱུང་ན་གསུང་གི་ཡོད་རེད། ཨ་ནི་བསྟན་འཛིན་སྒྲོལ་དཀར་གྱི་ར་མ་དང་མ་མོ་ག་རེ་ཡོད་མེད་ན་ད་ག་ས་མོ་36། བསྟན་འཛིན་གསལ་སྒྲོན་གྱི་ར་མ་མ་མོ་ག་རེ་བྱུང་བ་ནི་ད་སེམས་ཅན་མོ་ཞིག་གསུང་གི་ཡོད་རེད་བ། མོ་36། བསྟན་འཛིན་འོད་མཛེས་ཀྱི་ཨ་ནི་ར་མ་དང་མ་མོ་ག་རེ་ཡིན་པ་ནི་མོ་36། ད་ནང་བཞིན་བསྟན་འཛིན་གསལ་དབྱངས་རེད། ཨ་ནི་བསྟན་འཛིན་ཆོས་སྒྲོན་དང་བློ་བཟང་དོན་གྲུབ་ནས་ཨ་ནི་ཡང་ར་མ་དང་མ་མོ་ག་རེ་ཡིན་ད་ཁོ་མོ་36་རྐྱང་རྐྱང་བྱས་ནས་ཨ་ནི་ད་བྱས་ནས་འདུག་ཅིག་ཕུལ་གནང་སོང་། དེ་ནས་རྡོ་རྗེ་གཡུ་སྒྲོན་དང་བསོད་ནམས་བཟང་པོ་ནས་ཨ་ནི་ད་སེམས་ཅན་ཆུང་བ་གསུམ་ལ་ཨ་སྒོར་100་འདུག་གནང་སོང་། ད་ནང་བཞིན་གུ་རུ་ཉི་མ་གི་ནང་མི་ནས་ཨ་སྒོར་300་འདུག་གནང་སོང་། ཨ་ནི་ཉི་མ་ལྷ་མོ་ནས་ཨ་སྒོར་100་ཐམ་པ་འདུག་གནང་སོང་། རྡོ་རྗེ་བཟང་མོ་ནས་ར་ཕོ་གཅིག་ར་མ་གཅིག་ཨ་ནི་རྩིས་བུ་གཅིག་བཅས་ཨ་སྒོར་121་འདུག་གནང་སོང་། བཀྲ་ཤིས་སྒྲོལ་མ་ནས་གསུམ་འདུག་གསུམ་ཡོད་འདུག་ག་ད་བཀྲ་ཤིས་སྒྲོལ་མ་གིས་དེ་ཀ་ཁ་ག་ང་བྲིས་ཤག་ཨ་ནི་སྲི་ཐར་ཚེ་རིང་སྒོར་མོ་36། ཨ་ནི་བསྟན་འཛིན་དབང་རྒྱལ་སྒོར་མོ་36། བསྟན་འཛིན་ཆོས་དབྱངས་ཀྱི་སྒོར་མོ་36། 36་ལ་འདུག་ད་མོ་ཅིག་ཆགས་ཀྱི་ཡོད་རེད། ར་མ་ཡིན་ན་རེད། མ་མོ་ཡིན་ན་རེད། ད་ནང་བཞིན་ཕུར་བུ་སྒྲོལ་མ་ནི་ཡང་བསྐྱར་གསུམ་འདུག་ཨ་ནི་ཕུར་བུ་སྒྲོལ་མ་མོ་རང་ནི་སྒོར་མོ་25། ད་ནང་བཞིན་གྱི་བསྟན་འཛིན་ཆོས་སྒྲོན་ནི་སྒོར་མོ་36། བསྟན་འཛིན་ཆོས་ཉིད་ནི་སྒོར་མོ་30། ཚེ་རིང་ལོ་ཡང་ཚང་། ཁོང་རང་ནི་དྲུག་ཡོད་ས་རེད། དེ་ནས་ཡང་ཀ་ཁ་ག་ང་བྱས་པ་ཡིན་ན་ཕུན་ཚོགས་ཆོས་འཕེལ་ནས་ཨ་ནི་108་འདུག་ཨ་ནི་སེམས་ཅན་མོ་གསུམ་རེད་ཤག་འདུག་གནང་སོང་། ཨ་ནི་ཚེ་རིང་ལོ་ཡང་ནས་ཡང་བསྐྱར་མོ་གསུམ་བྱས་ནས་108་འདུག་གནང་ཤག་ཨ་ནི་རྡོ་རྗེ་དགྲ་འདུལ་གྱི་གྲོགས་པོ་ནས་སེམས་ཅན་གསུམ། ཨ་ནི་འདི་ཨབ་སོ་ཤར་པ་ལབ་ཡ་ཅིག་བྱས། བློ་བཟང་བདེ་སྐྱིད་བྱས། ཨ་ནི་ད་ནང་བཞིན་གྱི་རྒྱལ་མཚན་ཤར་པ་བྱས་ནས་ཨ་ནི་མོ་རྐྱང་རྐྱང་རེད་ཤག་དེ་ནས་ད་ནང་བཞིན་གྱི་སྤེན་པ་སྒྲོལ་མ་ནི་གསུམ། ད་འདི་གི་ཡང་ནང་གསེས་བྱས་པ་ཡིན་ན་བསོད་ནམས་བསྟན་འཛིན། ཨ་ནི་ད་ནང་བཞིན་སྤེན་པ་སྒྲོལ་མ། ཨ་ནི་རྣམ་གྲོལ་བསྟན་འཛིན། རྡོ་རྗེ་དགྲ་འདུལ། བསྟན་འཛིན་ཚེ་རིང་། ནི་སེམས་ཅན་བདུན་རེད་ཤག་མོ་རྐྱང་རྐྱང་རེད་བ། ཨ་ནི་ད་ནང་བཞིན་བསྟན་འཛིན་གཡུ་ལོ། ཀུན་དགའ། ནི་སེམས་ཅན་བདུན་མོ་རྐྱང་རྐྱང་རེད་ཤག་ཨ་ནི་ད་ནང་བཞིན་ཀུན་བཟང་། ནི་སེམས་ཅན་ཆུང་བ་ཞིག་རེད་ཤག་སྒོར་མོ་30། ནི་ཀུན་བཟང་ནི་སེམས་ཅན་བདུན་བྱས། ཐུབ་བསྟན་བཟང་མོ། ཨ་ནི་ད་ནང་བཞིན་རྡོ་རྗེ་དགྲ་འདུལ། ཨ་ནི་ནོར་བུ་ལྷ་མོ། དེ་ནས་བསྟན་འཛིན་སྐལ་བཟང་ཚེ་རིང་། སྒོར་མོ་30་ཐུགས་སུ་གནང་སོང་། ད་ནང་བཞིན་གྱི་ཀུན་དགའ་རྒྱལ་མཚན་དང་། དྷརྨ་དེ་བ་ནི་སེམས་ཅན་ཕོ་གྲངས་གཉིས་བྱས་ནས་སྒོར་མོ་110་ཐུགས་སུ་གནང་སོང་། ད་ནང་བཞིན་གྱི་དེ་ལ་པད་མ་ལྷ་མོ་དང་། ཨུ་མ་དེ་བ། ཨ་ནི་བསྟན་འཛིན་བདེ་བ་བཅས་ནས་སེམས་ཅན་མོ་གསུམ་བྱས་ནས་སྒོར་མོ་108་ཐུགས་སུ་གནང་སོང་། ཀརྨ་ཤེས་རབ་དང་བསོད་ནམས་དཔལ་མོ། བསྟན་འཛིན་ཚེ་དབང་། བསྟན་འཛིན་དར་རྒྱས་བཅས་ནས་ཨ་ནི་རྩིས་བུ་ཕོ་བཞི་ཐུགས་སུ་གནང་ཤག་མོ་30་30་བྱས་ནས། བསམ་གཏན་སྒྲོལ་མ། ཨ་ནི་ད་ནང་བཞིན་ཞང་རྒྱལ་བསམ་གཏན། བསམ་གཏན་སྒྲོལ་མ་ནི་གསུམ་རེད་ཤག་ད་བསམ་གཏན་སྒྲོལ་མ་ནི་བསམ་གཏན་སྒྲོལ་མ་མོ་རང་བྱས། ཨ་ནི་དེ་ནས་བསྟན་འཛིན་དགའ་ལྡན། ཨ་ནི་བསྟན་འཛིན་ཟླ་སྒྲོན་བྱས་ནས་བསྟན་འཛིན་ཟླ་སྒྲོན་འདི་ཆུང་བ་ཞིག་བྱས། གཞན་པ་གིས་ཨ་ནི་མོ་གཉིས་འདུག་བྱས་ནས་ཁྱོན་བསྡོམས་འདི་སྒོར་མོ་96་འདུག་གནང་ཤག་སྐལ་བཟང་སྒྲོལ་མ་ནི་སེམས་ཅན་16་བྱས་ནས་སྒོར་མོ་576་འདུག་གནང་ཤག་ད་འདི་ནང་ན་གྲངས་ཀ་འདི་བསྟན་འཛིན་ཆོས་འཕེལ་ནི་ཨ་ནི་མོ་བཞི་བྱས། ཨ་ནི་ད་ནང་བཞིན་གྱི་བློ་བཟང་ནི་མོ་བཞི་བྱས། ཨ་ནི་རིག་འཛིན་རྣམ་རྒྱལ་ནི་མོ་བཞི། བསྟན་འཛིན་དབང་མོ་མོ་བཞི། ཨ་ནི་ཨ་མ་སྐལ་བཟང་ལྷ་མོ་ནི་སེམས་ཅན་ལྔ། 180། ཨ་ནི་ད་ནང་བཞིན་གྱི་སྤོ་བོ་བདེ་ཆེན་གྱི་ནང་མི་ནི་མོ་ལྔ། ཨ་ནི་སྒོར་མོ་180། ད་ནང་བཞིན་ལྷུན་གྲུབ་རབ་དབྱངས་ཀྱི་ནང་མི་ནི་ལྔ་བྱས་ནས་སྒོར་མོ་151། དེའི་ནང་ལོགས་ལ་ད་མིང་འདི་ལྷུན་གྲུབ་རབ་དབྱངས་ཁོང་རང་བྱས། ཨ་ནི་ཀརྨ་སྒྲོལ་མ། དེ་ནས་བསྟན་འཛིན་ཆོས་སྐྱིད། ནོར་སུ་ནས་ཨ་ནི་སྒོར་མོ་སེམས་ཅན་གཉིས་རེད་ཤག་ཆུང་བ་གཉིས། སྒོར་མོ་30་30་བྱས་ནས་60། ཨ་ནི་བཀྲ་ཤིས་རབ་བརྟན་ཚང་ནང་མི་ནི་སེམས་ཅན་ལྔ། སྒོར་མོ་120། དེ་ནས་ད་འདི་དེ་ཡང་བཀྲ་ཤིས་རབ་བརྟན་ཚང་གི་ཡང་ཅིག་བགོ་བཤའ་རྒྱབ་སྟངས་དེ་དེ་འདྲ་ཟེར་སོང་། གོང་ས་མཆོག་སྐྱབས་མགོན་རིན་པོ་ཆེ་གི་སྐུ་ཚེའི་ཆེད་དུ་སེམས་ཅན་ཆུང་བ་གཅིག་ཨ་ནི་སྐུ་ཞབས་མར་ཊིན་ལ་བྱུང་ཤག་ཨ་ནི་སྒོར་མོ་30། ཇོ་སེབ་མར་ཊིན་བྱས། ཁོང་རང་ནི་སྒོར་མོ་30། ཨེ་ནེ་མར་ཊིན་སྒོར་མོ་30་བྱས་འདུག་གནང་ཤག་དེ་ནས་ཟླ་བ་གི་ནང་མི་ནི་ལྔ་བྱས། ཁྱོན་བསྡོམས་འདི་སྒོར་མོ་2000། སོ་རི། དགོངས་དག 275། ཡང་འདི་ཡང་རེད་ད། ཨ་ནི་ཐོག་མ་དེ་གོང་ས་མཆོག་གི་མཚན་ཐོག་ལ་སྒོར་མོ་55་དང་། ཟླ་བ་དོན་གྲུབ་ལ་སྒོར་མོ་55། བསྟན་འཛིན་རྗེ་དོན་གྲུབ། རྗེ་དོན་གྲུབ་རེད་ཤག་སྒོར་མོ་55། ཨ་ནི་ཚེ་རིང་གཡུ་སྒྲོན་ལ་ཨ་ནི་སྒོར་མོ་55། ཉི་མ་སྒྲོན་ལ་ཞུ། ཨ་ནི་ཁོང་རང་ནི་སྒོར་མོ་ཕལ་ཆེར་ད་ལྷག་མ་དེ་རེད་ད་ཤག་འདུག་སེ། ཨ་ནི་དེ་ནས་གཡང་འཛོམས་ཀྱི་ནང་མི་ནི་ལྔ་བྱས། ཨ་ནི་དེ་ཁྱོན་བསྡོམས་སྒོར་མོ་དེ་144། ཨ་ནི་གཡང་འཛོམས་མོ་རང་། ཚེ་རིང་དོན་གྲུབ། ད་ནང་བཞིན་བསྟན་འཛིན་ཀུན་འཕེལ། བསྟན་འཛིན་སྐྱིད་འཛོམས། ཨ་ནི་སྲི་ཐར་དང་འཇིགས་མེད་ཚེ་རིང་ནས་སྒོར་མོ་30་བྱས། སྲི་ཐར་དང་འཇིགས་མེད་ཚེ་རིང་མ་ཡིན་པ་གཞན་པ་དེ་གི་ཚང་མ་སེམས་ཅན་མོ་རྐྱང་རྐྱང་དུ་རེད་ཤག་ཨ་ནི་མིག་དམར་འཛོམས་སྐྱིད་ནས་ནང་མི་ནས་ཨ་ནི་སེམས་ཅན་བརྒྱད་བྱས་སྒོར་མོ་307་འདུག་གནང་ཤག་ཨ་ནི་དེའི་ཨ་མ་ཟླ་བ་སྐྱིད་པ་ལ་10 11A ལ་འདུག་འདི་ལ་སྒོར་མོ་36། ཨ་ནི་བྱམས་པ་ཆོས་སྒྲོན་10 11A36། པ་སངས་ཚེ་རིང་10 11A36། ཨ་ནི་ད་ནང་བཞིན་གྱི་དགེ་ལེགས་ཕུན་ཚོགས་10 11A36། བཀྲ་ཤིས་རྡོ་རྗེ་10 11A36། མིག་དམར་འཛོམས་སྐྱིད་10 11A36། བསྟན་འཛིན་ཀུན་བཟང་10 11A36། བསྟན་འཛིན་ཚེ་དཔལ་10 11A36། འདི་ད་འདི་གའི་10་11་ཨེ་ལ་ཡང་ཁོ་རང་ཚོ་གི་ནང་མི་ཡིན་པ་ཡིན་ན་ག་རེ་ནི་ཅིག་མཚོན་གྱི་ཡོད་མཚོན་རྟགས་ཤིག་རེད་ཤག་འདི་གའི་ཚང་མས་ཀྱི་ཨ་ནི་སེམས་ཅན་མོ་རྐྱང་རྐྱང་འདུག་སེ་རེད་ཤག་དེ་ནི་བསྟན་འཛིན་ཨབ་ར་ཧིམ་ལབ་ཞིག་འདུག་དེ་ནི་སེམས་ཅན་གསུམ་བྱས་ནས་དགུང་108། ད་འདི་གི་ཡང་ནང་གསེས་དེ་བསྟན་འཛིན་ཨབ་ར་ཧིམ་དང་ཉི་མ་ལྷ་མོ་ནང་མི་ནས་ཨ་ནི་བུ་མོ་36་བྱས་ནས་སེམས་ཅན་308། མིག་དམར་འཛོམས་སྐྱིད་ཀྱི་གྲོགས་པོ་ནས་སེམས་ཅན་གསུམ་ནི་སྒོར་མོ་93། ཚེ་འདས་ཨ་ཕ་ཚེ་དབང་རྡོ་རྗེ་ནས་སྒོར་མོ་36། ཚེ་འདས་པ་ལགས་ཚེ་རིང་ཕུན་ཚོགས་ནས་སྒོར་མོ་36། བདེ་སྐྱིད་ལྷ་མཛེས་ནས་སྒོར་མོ་36། བསྟན་འཛིན་ཨེ་བྷ་ར་ཧིམ་གྱི་ཨ་ཕ་ཚེ་འདས་ནུ་ནས་སྒོར་མོ་36། ཨ་ནེ་ཚེ་དབང་སྒྲོལ་མ་ནང་མི་ནས་སྒོར་མོ་96། སེམས་ཅན་གསུམ་རེད་ཤག་ར། སེམས་ཅན་མོ་རྐྱང་རྐྱང་བྱས། མོ་གཉིས་ལས་ཆུང་བ་ཞིག་རེད་ཤག་འདི་ནི་བླ་མ་ཚེ་རིང་གྲགས་1152་དང་ཨ་ནི་དཔེ་67་འདུག་བྱུང་ཤག་ཁྱོན་བསྡོམས་སེམས་ཅན་ད་ཁ་སང་2024་གི་ས་ག་ཟླ་བ་ལ་153་འདུག་ཟེར་བྱས་ནས་བཏང་ཐུབ་པ་བྱུང་ཤག་འདི་ལ་ཨ་ནི་ད་ཧིན་སྒོར་དེ་ཁྱོན་བསྡོམས་436,500་འདུག་བྱུང་སོང་། ཨ་ནི་ཨ་སྒོར་དེ་5271་དང་དཔེ་21་འདུག་ཟེར་བྱུང་སོང་། ད་འདི་གས་དེ་ཚང་མ་ཨ་ནི་ད་ལྟ་རྣམ་པ་ཚོ་གིས་བཏང་བཞག་པའི་ང་ལ་ཐོ་འབྱོར་རིམ་བཞིན་དུ་ངས་ཐོ་བརྒྱབ་བཞག་པ་དེ་འདུག་སེ་རེད། ཨ་ནི་གཤམ་དུ་ངས་ཀྱིས་ད་ཕ་གའི་ལ་དྭགས་ནས་ཨ་ནི་ཡང་ད་ལྟ་ད་གཙོ་བོ་སེམས་ཅན་ཚེ་ཐར་བཏང་མཁན་འདི་ཨ་ནི་རྒན་མཁྱེན་བརྩེ་ལགས་ཞུ་མཁན་ཅིག་ཡོད་རེད། རྒན་ལགས་ཁོང་རང་རེད། ཨ་ནི་རྒན་ལགས་ཁོང་རང་གི་ནི་བརྒྱུད་བྱས་ནས་ད་ལྟ་འཛིན་བཟོ་མཁན་འདི་ཨ་ནི་མཚོ་མོ་ལབ་མཁན་ཅིག་རྒན་ལགས་ཀྱི་ཚ་མོ་རེད། ཨ་ནི་མོ་རང་གི་འཛིན་འདི་ཆ་ཚང་ཅིག་འདུག་བཟོས་གནང་བ་རེད། ད་མོའི་གི་རྩ་ནས་ཨ་ནི་ང་ལ་འཛིན་ག་ཚོད་འབྱོར་བ་དེ་ཨ་ནི་ངས་ཞུ་དགོས་ཡང་བརྙན་ཐུང་ད་ག་རང་ནང་ལ་ཨ་ནི་གཤམ་དུ་ཨ་ནི་ཞུ་ཆོག་པ་ཞེས་ཞུ་ཡ་ཡིན། ད་འདི་ནི་འོ་འདུག་སེ་བྱས་ནས་ད་ད་ལྟ་བརྙན་ཐུང་འདི་འདུག་སེ། འདིའི་ནང་ལོགས་ལ་ཨ་ནི་ངེད་ཀྱི་ད་ཐོ་འབྱོར་བ་དེ་འོ་འདི་འདུག་སེ་ཡིན། འདི་ངས་རྣམ་པ་ཚོ་སྙན་སེང་ཞུ་ཡ་ཡིན། ཐུགས་རྗེ་གནང་ཞུ་ཡ་ཡིན། ད་རེས་དེ་ཚེ་ཐར་བཏང་ག་ཕེབས་རེད། ད་ཅིག་གསུང་གནང་དང་། ད་དེ་རིང་ཞེ་པའི་15་ལ་ང་ཚོ་དེ་ཚེ་ཐར་དང་མཁར་ནག་ལུང་མོ་ཤེ་ཟེར་ས་ལ་སླེབས་ཡོད་རེད། ད་དེ་རིང་སྦྱིན་བདག་ཚང་མས་ར་ལུག་ཁོ་རང་དེ་ནི་ང་ཚོ་ར་དམ་བཅའ་ཁ་ལ་མགོ་ལ་བཏགས་ཚོགས་བཞག་ཁ་ལ་དམ་བཏགས་བླུགས། དེ་ནི་དབང་པོ་རྣམས་བྱས་ན་དེ་དེ་ལྟར་བཏང་བ་རེད། ད་སྦྱིན་བདག་ཚང་མས་མི་རེ་རེ་མིང་ནི་ང་ཚོ་བདག་ཐུབ་ཡས་སུ་མེད་རེད། ད་ཁྱེད་རང་ཚོགས་པ་ཚོགས་པ་ཚོགས་པ་དེ་ཚོ་མིང་དེ་ང་ཚོ་ཟེར་ཡོད། དཔེར་ན་ད་དེ་ན་སྒང་ཏོག་ན་ཨ་ཅག་ཆོས་སྐྱིད་ཀྱི་ལག་ཡིན་པ་1000་སྐོར་འདུག་བ། འདི་ར་ཆ་ཚང་དེ་ཐོབ་ཀྱི་རེད། ཨ་རི་ན་ངག་དབང་གི་ལག་300་སྐོར་འདུག་བ། འདི་ར་ཆ་ཚང་དེ་ཐོབ་ཀྱི་རེད། ཨ་ཅེ་ལ་གཅིག་གི་1090་ཐོབ་ཀྱི་འདུག་བ། འདི་ར་ཆ་ཚང་དེ་རེད། ལྷ་འཛོམས་ཀྱི་ལག་གཅིག་དང་70,000་འདུག་བ། འདི་ར་ཆ་ཚང་དེ་ནས་ཡོད་རེད། གཏམ་གུ་རུ་གི་70000་འདུག་བ། ར་17་དེ་ན་ཡོད་རེད། བློ་ཚེ་བརྟན་གྱི་50000་འདུག་བ། འདི་ར་ཆ་ཚང་དེ་ནས་ཡོད་རེད། དེ་ནས་ཚེ་འདས་ཨ་རི་དབྱངས་སྐྱིད་ཀྱི་ར་13་ཚེ་ལ་དར་བའི་དུས་ཀྱི་ར་11་དང་ཡང་ཁྱེད་རང་ཚོ་གསུམ་གྱི་ཚོགས་འཛོམས་ར་25་དེ་ནས་ཡོད་རེད། མཚོ་མོ་ཁྱོད་ན་ལག་གསུམ་རེད། དེ་སྦྱིན་བདག་ཚང་མའི་ར་དེ་ཡོད་རེད། དེ་ཡང་ཐེ་ཝན་ན་ཚོགས་པ་ཞིག་གི་ར་ལུག་70་འདུག་བ། དེ་སེམས་ཅན་དེ་ནས་ཡོད་རེད། དེ་ནས་ང་རང་ཚོ་མཁར་ནག་འགོ་པ་མཆོག་ལྡན་གྱི་ར་མ་60་ར་མ་དེ་དེ་ནས་ཡོད། ད་སྦྱིན་བདག་ཤེས་ཤེས་ཚན་འདི་ཚོ་དཔལ་ལྡན་དངོས་གྲུབ་ལགས་ཀྱིས་དེ་ནས་རའུ་15་དེ་ནས་ཡོད་རེད། དེ་དེ་ག་ནང་བཞིན་གྱི་ད་ས་ནས་ཆུང་ཆུང་ཡོད་ཞོག་ད་ཅི་ན་དེ་རིང་ཁྱེད་རང་ཚོས་ར་ལུག་ཚང་མ་ད་ང་ཚོ་མིང་ཡང་ཅིག་ཚེ་ལ་ཐུག་ས་ན་ཐོང་ད་ཞུ་ཡ་ད་མང་པོ་རེད་བ། ད་ནོར་ལྷ་དངོས་གྲུབ་དང་ངག་དབང་དང་དེ་ནས་ར་45་པུ་ར་དེ་ཡོད་རེད། དངོས་གྲུབ་སྒྲོན་མེ་ཡང་ར་ད་ལྟ་སྐུ་མདུན་སྐྱབས་མགོན་རིན་པོ་ཆེ་ལྔ་དང་དེ་ཁོ་རང་ངོ་རང་ཚོ་ན་ར་15་དེ་ནས་ཡོད་རེད། ད་གཞན་མང་པོ་ཞིག་མིང་རེ་རེ་ཟེར་ཚོད་མེད་རེད། སྤྱིར་བཏང་ཀྱང་ར་15་ཡ། ད་དེ་ནས་ང་ཚོ་ཚེ་ཐར་ཕེ་ཀ་སོ་གི་རོ་རོ་ཕེ་ཀ་སོ་ནས་དུ་རུང་ཡར་འགྲོ་དགོས་རེད། འདི་ནི་700་ཟེར་གྱི་རེད། འདི་ནི་ར་ལུག་700་ཟེར་གྱི་རེད། ཨོ་680་དེ་ཡོད་རེད། ད་དུང་གཞན་རོགས་རེད། ཡ། ད་དེ་རིང་ཞེ་པའི་15་ལ་ང་ཚོ་ཚེ་ཐར་700་སོགས་ཀྱི་དེ་ཡོད་རེད། འོ་ལགས་སོ། ཁྱེད་རང་སྦྱིན་བདག་ཚང་མའི་ཚེ་ཐར་ཚང་མ་འདི་ན་ཡོད་རོ། ད་དུང་ཚེ་ཐར་ཡར་ནོར་རེད། དགེ་བ་འདི་ཡིས་བདག་སོགས་སེམས་ཅན་ཀུན། ཚེ་འདིར་ཚེ་རིང་ནད་མེད་ཐམས་ཅད། ཕྱི་མ་བདེ་བ་ཅན་གྱི་ཞིང་ཁམས་སུ། ཚེ་དཔག་མེད་མགོན་གོ་འཕང་མྱུར་དུ། 600 700 ཆ་ཧ་ལམ་ཆགས། ད་700ཐེབས་ཆགས། མགོན་མེད་སྡུག་བསྔལ་གྱུར་པ་རྣམས་ཀྱིས་ཀྱང་། སངས་རྒྱས་ཚེ་དཔག་མེད་ལ་ཕྱག་འཚལ་ལོ། འཇིག་རྟེན་འདྲེན་པའི་གཙོ་བོ་ཚེ་དཔག་མེད། དུས་མིན་འཆི་བ་མ་ལུས་འཇོམས་པའི། མགོན་མེད་སྡུག་བསྔལ་གྱུར་པ་རྣམས་ཀྱིས་ཀྱང་། སངས་རྒྱས་ཚེ་དཔག་མེད་ལ་ཕྱག་འཚལ་ལོ། ཡ། ད་ཅི་ལྟར་དེ་རིང་ཅི་ལྟར་དེ་རིང་1300ཞིག་ཕུལ་ཡ་རེད། ད་ལ་གི་དེ་ཞིག་བྱས་ནས་ཡོད་རེད། མགོན་མེད་སྡུག་བསྔལ་གྱུར་པ་རྣམས་ཀྱིས་ཀྱང་། སངས་རྒྱས་ཚེ་དཔག་མེད་ལ་ཕྱག་འཚལ་ལོ། ཨོཾ་ཨ་མ་ར་ཎི་ཛི་བནྡྷེ་སྭཱ་ཧཱ། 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 ཨོཾ་ཨ་མ་ར་ཎི་ཛི་བནྡྷེ། ཡ། ཞེ་དྲག་ཚང་མ་སྨོན་ལམ་རྒྱོབ་པས། ད་གངས་རི་ར་བ་བསྐོར་བའི་ཞིང་ཁམས་སུ། དཔལ་འབྱོར་བདེ་བ་མ་ལུས་འབྱུང་བའི་གནས། ཆོས་ཉིད་ཞིང་ཁམས་རྟ་མགྲིན་ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། གངས་རི་ར་བ་བསྐོར་བའི་ཞིང་ཁམས་སུ། ཕན་བདེ་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་རྟ་མགྲིན་ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། གངས་རི་ར་བ་བསྐོར་བའི་ཞིང་ཁམས་སུ། ཕན་བདེ་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་རྟ་མགྲིན་ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། ཨོཾ་སིདྡྷི། བདུད་བཞི་དཔུང་གིས་འཇིགས་མེད་ཐོབ་གྱུར་ཅིག། སྙིང་རྗེ་སེམས་དང་པདྨ་དཀར་པོ་གང་། མཁྱེན་རབ་དབང་པོས་འགྲོ་ཀུན་སྐྱོབ་གྱུར་ཅིག། ཞབས་པད་རྟག་ཏུ་གཞན་དོན་མངོན་གྱུར་ཤོག། རྟ་མགྲིན་དཔལ་མཆོག་བླ་མའི་ཞབས་པད་བརྟན། རྟ་མགྲིན་ཆོས་ཀྱི་ས་སྟེང་ཡོངས་ལ་ཁྱབ། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག། ཨོཾ་སིདྡྷི། བདུད་བཞི་དཔུང་གིས་འཇིགས་མེད་ཐོབ་གྱུར་ཅིག། སྙིང་རྗེ་སེམས་དང་པདྨ་དཀར་པོ་གང་། མཁྱེན་རབ་དབང་པོས་འགྲོ་ཀུན་ཞབས་པད་རྟག་ཏུ་གཞན་དོན་མངོན་གྱུར་ཤོག། བསྟན་པའི་དཔལ་མཆོག་བླ་མའི་ཞབས་པད་བརྟན། བསྟན་འཛིན་སྐྱེས་བུ་ས་སྟེང་ཡོངས་ལ་ཁྱབ། བསྟན་པའི་སྦྱིན་བདག་མངའ་ཐང་བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག། སྦྱིན་བདག་མི་ནོར་འཁོར་བཅས་ལ། ཚེ་འདི་བསམ་པའི་དོན་འགྲུབ་ནས། བར་ཆད་ཞི་ནས་བཀྲ་ཤིས། བསམ་པ་ཆོས་བཞིན་འགྲུབ་པའི་བཀྲ་ཤིས་ཤོག། ཨོ་ཡ། སངས་རྒྱས་ཀྱི་བསྟན་པ་དར། སེམས་ཅན་ལ་བདེ་སྐྱིད་འབྱུང་། ནད་མུག་འཁྲུག་རྩོད་ཀྱི་དམག་འཁྲུག་མུ་གེ་ཐམས་ཅད་མྱུར་དུ་ཆད། ལྷག་པར་དུ་ད་དེང་སང་གི་ཡུཀ་རེན་གྱི་དམག་འཁྲུག་དེ་མྱུར་དུ་ཆད་པ་ཞིག་ད་རྣམས་ཀྱི་སྨོན་ལམ་ཡིན་ནོ། ཨོ་ཡ། ཡ། ད་ང་ཚོའི་ལས་རིམ་2000ཚང་མ་འདི་དག་ཧེ་ཞུ་སོང་། ད་ང་ཅི་ཚེ་ཨི་ཚེ་སེམས་ཅན་ཚང་མའི་ནང་ན་ར་བུ་ཁ་བ་ལ་4500། ར་བ་མང་བོ་ལ་3000། རིའུ་ལ་2000། འོ་དུ་ཚང་མ་སྦྱིན་བདག་ཚང་མ་འོ་དུ་བཏང་དགོས་ག་ཧེ། ཨོ་ཡ་ཞུ། དགེ་བ་འདི་ཡིས་བདག་སོགས་སེམས་ཅན་ཀུན། ཚེ་འདིར་ཚེ་རིང་ནད་མེད་ཐམས་ཅད། ཕྱི་མ་བདེ་བ་ཅན་གྱི་ཞིང་ཁམས་སུ། ཚེ་དཔག་མེད་མགོན་གོ་འཕང་མྱུར་དུ། ཨེ་བྱིན་རླབས་ཅིག་ས་ཡག་པ་ལ་ཅིག་བྱིན་རླབས་ཚོགས་ཅིག་བྱིན་རླབས་བྱིན་རླབས། མེད་ལ་ཕྱག་འཚལ་ལོ། འཇིག་རྟེན་འདྲེན་པའི་གཙོ་བོ་ཚེ་དཔག་མེད། དུས་མིན་འཆི་བ་མ་ལུས་འཇོམས་པའི། མགོན་མེད་སྡུག་བསྔལ་གྱུར་པ་རྣམས་ཀྱིས་ཀྱང་། སངས་རྒྱས་ཚེ་དཔག་མེད་ལ་ཕྱག་འཚལ་ལོ། འཇིག་རྟེན་འདྲེན་པའི་གཙོ་བོ་ཚེ་དཔག་མེད། དུས་མིན་འཆི་བ་མ་ལུས་འཇོམས་པའི། མགོན་མེད་སྡུག་བསྔལ་གྱུར་པ་རྣམས་ཀྱིས་ཀྱང་། སངས་རྒྱས་ཚེ་དཔག་མེད་ལ་ཕྱག་འཚལ་ལོ། ཨོཾ་ཨ་མ་རཏྣེ་ཛི་བནྡྷེ་སྭཱ་ཧཱ། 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 ཨོཾ་ཨ་མ་ཛི་བནྡྷེ་སྭཱ་ཧཱ། དགེ་བ་འདི་ཡིས་བདག་སོགས་སེམས་ཅན་ཀུན། ཚེ་འདིར་ཚེ་རིང་ནད་མེད་ཐམས་ཅད། ཕྱི་མ་བདེ་བ་ཅན་གྱི་ཞིང་ཁམས་སུ། ཚེ་དཔག་མེད་མགོན་གོ་འཕང་མྱུར་དུ། འཆི་བ་མ་ལུས་འཇོམས་པའི་དཔལ། མགོན་མེད་སྡུག་བསྔལ་གྱུར་པ་རྣམས་ཀྱིས་ཀྱང་། སངས་རྒྱས་ཚེ་དཔག་མེད་ལ་ཕྱག་འཚལ་ལོ། འཇིག་རྟེན་འདྲེན་པའི་གཙོ་བོ་ཚེ་དཔག་མེད། དུས་མིན་འཆི་བ་མ་ལུས་འཇོམས་པའི་དཔལ། མགོན་མེད་སྡུག་བསྔལ་གྱུར་པ་རྣམས་ཀྱིས་ཀྱང་། སངས་རྒྱས་ཚེ་དཔག་མེད་ལ་ཕྱག་འཚལ་ལོ། འཇིག་རྟེན་འདྲེན་པའི་གཙོ་བོ་ཚེ་དཔག་མེད། དུས་མིན་འཆི་བ་མ་ལུས་འཇོམས་པའི་དཔལ། མགོན་མེད་སྡུག་བསྔལ་གྱུར་པ་རྣམས་ཀྱིས་ཀྱང་། སངས་རྒྱས་ཚེ་དཔག་མེད་ལ་ཕྱག་འཚལ་ལོ། ཨོཾ་ཨ་མ་རཏྣེ་ཛི་བནྡྷེ་སྭཱ་ཧཱ། ཨོཾ་ཨ་མ་རཏྣེ་ ཛི་བནྡྷེ་སྭཱ་ཧཱ། ཨོཾ་ཨོཾ་མ་ཎི་ཛི་བནྡྷེ་སྭཱ་ཧཱ། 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 དགེ་བ་འདི་ཡིས་བདག་སོགས་སེམས་ཅན་ཀུན། ཚེ་འདིར་ཚེ་རིང་ནད་མེད་ཐམས་ཅད། ཕྱི་མ་བདེ་བ་ཅན་གྱི་ཞིང་ཁམས་སུ། ཚེ་དཔག་མེད་མགོན་གོ་འཕང་མྱུར་དུ། ད་མི་ཁ་ཤས་དོགས་པ་དང་ར་བྱེད་ལ་ག་རེ་བྱེད་དེ་བྱེད་དགོས་སེམས་ཁྲལ་དགོས་ར་མི་འདུག་ག་རེ་བྱེད་ན་ར་ར་ཏམ་སྟེར་གི་འདུག་སྟག་སྟེར་གི་འདུག་བྱེ་བྲག་ལ། རྣམས་ཀྱིས་ཀྱང་སངས་རྒྱས་ཚེ་དཔག་མེད་ལ་ཕྱག་འཚལ་ལོ། བརྩེ་ལྡན་དྲན་པའི་གཙོ་བོ་ཚེ་དཔག་མེད། དུས་མིན་འཆི་བ་མ་ལུས་འཇོམས་པའི། ཡ་2000་ཚང་མ་འདི་འདྲ་ཨེ་གྱུར་པ་རྣམས་ཀྱིས་ཀྱང་སངས་རྒྱས་ཚེ་དཔག་མེད་ལ་ཕྱག་འཚལ། ད་དེ་རིང་ང་ཚོ་ཚེ་ཐར་ཕེ་ཀ་སོ་ཡི་རོ་རོ་ཕེ་ཀ་སོ་ནས་དུང་ཡག་འགྲོ་དགོས་རེད། འཆི་བ་མ་ལུས་འཇོམས་པའི། འདི་ནི་700་སོ་གི་རེད། སྡུག་བསྔལ་གྱུར་པ་རྣམས་ཀྱིས་ཀྱང་སངས་རྒྱས་ཚེ་དཔག་མེད་ལ་ཕྱག་འཚལ་ལོ། ཐུགས་རྗེ་ཆེ་ཞུ་དེ་ཡོད་རེད། ད་དུང་ཅན་རོགས་རེད། ཨོཾ་ཨཱོཾ་མ་ཎི་ཛི་བནྡྷེ་སྭཱ་ཧཱ། ཨོཾ་ཨཱོཾ་མ་ཎི་ཛི་བནྡྷེ་སྭཱ་ཧཱ། ཡ། ད་དེ་རིང་བྱི་རུ་15་ལ་ང་ཚོ་ཚེ་ཐར་700་སོ་གི་དེ་ཡོད་རེད། ཨོ་ལགས་སོ། ཨོཾ་ཨཱོཾ་མ་ཎི། ཁྱེད་རང་སྦྱིན་བདག་ཚང་མས་ཚེ་ཐར་ཚང་མ་འདི་ན་ཡོད་རོགས། ད་དུང་ཚེ་ཐར་ཡ། ཛི་བནྡྷེ་སྭཱ་ཧཱ། ཨོཾ་ཨཱོཾ་མ་ཎི་ཛི་བནྡྷེ་སྭཱ་ཧཱ། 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 དགེ་བ་འདི་ཡིས་བདག་སོགས་སེམས་ཅན་ཀུན། ཚེ་འདིར་ཚེ་རིང་ནད་མེད་ཐམས་ཅད། ཕྱི་མ་བདེ་བ་ཅན་གྱི་ཞིང་ཁམས་སུ། ཚེ་དཔག་མེད་མགོན་གོ་འཕང་མྱུར་དུ། འཆི་བ་མ་ལུས་འཇོམས་པའི་དཔལ། མགོན་མེད་སྡུག་བསྔལ་གྱུར་པ་རྣམས་ཀྱིས་ཀྱང་། སངས་རྒྱས་ཚེ་དཔག་མེད་ལ་ཕྱག་འཚལ་ལོ། བརྩེ་ལྡན་དྲན་པའི་གཙོ་བོ་ཚེ་དཔག་མེད། དུས་མིན་འཆི་བ་མ་ལུས་འཇོམས་པའི། ཕྱི་ཟླ་དེ་རིང་1300་ཞིག་ཕུལ་ཡ་རེད། ད་བོད་སྐད་ཅིག་བྱས་ནས་ཡོད་རེད། དེ་ནས་700་ཟེར་གྱི་རེད། ད་དུང་ང་ཚོ་ཡར་ལོག་གི་ནང་དུས་མིན་འཆི་བ་མ་ལུས་འཇོམས་པའི། མགོན་མེད་སྡུག་བསྔལ་གྱུར་པ་རྣམས་ཀྱིས་ཀྱང་། སངས་རྒྱས་ཚེ་དཔག་མེད་ལ་ཕྱག་འཚལ་ལོ། ཨོཾ་ཨཱོཾ་མ་ཎི་ཛི་བནྡྷེ་སྭཱ་ཧཱ། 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 ཡ་སྦྱིན་བདག་ཚང་མ་སྨོན་ལམ་རྒྱོབ་རེད། ད་གངས་རི་ར་བ་བསྐོར་བའི་ཞིང་ཁམས་དེར། དཔལ་ལྡན་རྒྱལ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་པའི་ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་གངས་རི་ར་བ་བསྐོར་བའི་ཞིང་ཁམས་དེར། ཕན་བདེའི་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་པའི་ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་གངས་རི་ར་བ་བསྐོར་བའི་ཞིང་ཁམས་དེར། ཕན་བདེའི་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་པའི་ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་ཨོཾ་སྭ་སྟི། བདུད་བཞི་དཔུང་གིས་འཇིགས་མེད་རྡོ་རྗེ་འཛིན། སྙིང་རྗེ་ཐུགས་དང་པདྨ་དཀར་པོ་གར། མཁྱེན་རབ་དབང་པོའི་གདུགས་ཆེན་སྐྱོབ་བྱེད་ཅིང་། ཞབས་པད་བརྟན་པའི་ཞབས་པད་ཅན་གྱི་ཞིང་ཁམས་སུ། བསྟན་འཛིན་དཔལ་འབྱོར་བླ་མའི་ཞབས་པད་བརྟན། བསྟན་འཛིན་སྐྱེས་བུ་ས་སྟེང་ཡོངས་ལ་ཁྱབ། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག་ཨོཾ་སྭ་སྟི། བདུད་བཞི་དཔུང་གིས་འཇིགས་མེད་རྡོ་རྗེ་འཛིན། སྙིང་རྗེ་ཐུགས་དང་པདྨ་དཀར་པོ་གར། མཁྱེན་རབ་དབང་པོའི་གདུགས་ཆེན་ཞབས་པད་རྟག་བརྟན་བཞིན་དུ་ལྷུན་གྲུབ་ཤོག་བསྟན་པའི་དཔལ་འབྱོར་བླ་མའི་ཞབས་པད་བརྟན། བསྟན་འཛིན་སྐྱེས་བུ་ས་སྟེང་ཡོངས་ལ་ཁྱབ། བསྟན་པའི་གཞི་བདག་མངའ་ཐང་བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག་སྦྱིན་བདག་མི་ནོར་འཁོར་བཅས་ལ། ཚེ་འདིར་བསམ་པའི་དོན་འགྲུབ་ནས། བར་ཆད་ཞི་ནས་བཀྲ་ཤིས། བསམ་པ་ཆོས་བཞིན་འགྲུབ་པའི་བཀྲ་ཤིས་ཤོག་ཡ། སངས་རྒྱས་ཀྱི་བསྟན་པ་དར། སེམས་ཅན་ལ་བདེ་སྐྱིད་འབྱུང་། ནད་མུག་འཁྲུག་རྩོད་ཀྱི་དམག་འཁྲུག་མུ་གེ་ཐམས་ཅད་མྱུར་དུ་ཆད་པ། ལྷག་པར་དུ་ད་དེང་སང་གི་ཡུཀ་རེན་གྱི་དམག་འཁྲུག་དེ་མྱུར་དུ་ཆད་པ་ཞིག་ད་རྣམས་ཀྱི་སྨོན་ལམ་ཡིན་ནོ། ཡ། ཨོཾ་ཨཱོཾ་མ་ཎི་ཛི་བནྡྷེ་སྭཱ་ཧཱ། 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 དགེ་བ་འདི་ཡིས་བདག་སོགས་སེམས་ཅན་ཀུན། ཚེ་འདིར་ཚེ་རིང་ནད་མེད་ཐམས་ཅད། ཕྱི་མ་བདེ་བ་ཅན་གྱི་ཞིང་ཁམས་སུ། ཚེ་དཔག་མེད་མགོན་གོ་འཕང་མྱུར་དུ། དུས་མིན་འཆི་བ་མ་ལུས་འཇོམས་པའི་དཔལ། མགོན་མེད་སྡུག་བསྔལ་གྱུར་པ་རྣམས་ཀྱིས་ཀྱང་། སངས་རྒྱས་ཚེ་དཔག་མེད་ལ་ཕྱག་འཚལ་ལོ། བརྩེ་ལྡན་དྲན་པའི་གཙོ་བོ་ཚེ་དཔག་མེད། དུས་མིན་འཆི་བ་མ་ལུས་འཇོམས་པའི། མགོན་མེད་སྡུག་བསྔལ་གྱུར་པ་རྣམས་ཀྱིས་ཀྱང་། སངས་རྒྱས་ཚེ་དཔག་མེད་ལ་ཕྱག་འཚལ་ལོ། འཇིག་རྟེན་འདྲེན་པའི་གཙོ་བོ་ཚེ་དཔག་མེད། དུས་མིན་འཆི་བ་མ་ལུས་འཇོམས་པའི། མགོན་མེད་སྡུག་བསྔལ་གྱུར་པ་རྣམས་ཀྱིས་ཀྱང་། སངས་རྒྱས་ཚེ་དཔག་མེད་ལ་ཕྱག་འཚལ་ལོ། ཨོཾ་ཨ་མ་ར་ཎི་ཛི་བནྡྷེ་སྭཱ་ཧཱ། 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 ཨོཾ་ཨ་མ་ཛི་བནྡྷེ་སྭཱ་ཧཱ། དགེ་བ་འདི་ཡིས་བདག་སོགས་སེམས་ཅན་ཀུན། ཚེ་འདིར་ཚེ་རིང་ནད་མེད་ཐམས་ཅད། ཕྱི་མ་བདེ་བ་ཅན་གྱི་ཞིང་ཁམས་སུ། ཚེ་དཔག་མེད་མགོན་གོ་འཕང་མྱུར་དུ། དུས་མིན་འཆི་བ་མ་ལུས་འཇོམས་པའི་དཔལ། མགོན་མེད་སྡུག་བསྔལ་གྱུར་པ་རྣམས་ཀྱིས་ཀྱང་། སངས་རྒྱས་ཚེ་དཔག་མེད་ལ་ཕྱག་འཚལ་ལོ། འཇིག་རྟེན་འདྲེན་པའི་གཙོ་བོ་ཚེ་དཔག་མེད། དུས་མིན་འཆི་བ་མ་ལུས་འཇོམས་པའི་དཔལ། མགོན་མེད་སྡུག་བསྔལ་གྱུར་པ་རྣམས་ཀྱིས་ཀྱང་། སངས་རྒྱས་ཚེ་དཔག་མེད་ལ་ཕྱག་འཚལ་ལོ། འཇིག་རྟེན་འདྲེན་པའི་གཙོ་བོ་ཚེ་དཔག་མེད། དུས་མིན་འཆི་བ་མ་ལུས་འཇོམས་པའི་དཔལ། མགོན་མེད་སྡུག་བསྔལ་གྱུར་པ་རྣམས་ཀྱིས་ཀྱང་། སངས་རྒྱས་ཚེ་དཔག་མེད་ལ་ཕྱག་འཚལ་ལོ། ཨོཾ་ཨ་མ་ར་ཎི་ཛི་བནྡྷེ་སྭཱ་ཧཱ། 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 ཨོཾ་ཨ་མ་ཛི་བནྡྷེ་སྭཱ་ཧཱ། དགེ་བ་འདི་ཡིས་བདག་སོགས་སེམས་ཅན་ཀུན། ཚེ་འདིར་ཚེ་རིང་ནད་མེད་ཐམས་ཅད། ཕྱི་མ་བདེ་བ་ཅན་གྱི་ཞིང་ཁམས་སུ། ཚེ་དཔག་མེད་མགོན་གོ་འཕང་མྱུར་དུ། དུས་མིན་འཆི་བ་མ་ལུས་འཇོམས་པའི་དཔལ། མགོན་མེད་སྡུག་བསྔལ་གྱུར་པ་རྣམས་ཀྱིས་ཀྱང་། སངས་རྒྱས་ཚེ་དཔག་མེད་ལ་ཕྱག་འཚལ་ལོ། འཇིག་རྟེན་འདྲེན་པའི་གཙོ་བོ་ཚེ་དཔག་མེད། དུས་མིན་འཆི་བ་མ་ལུས་འཇོམས་པའི་དཔལ། མགོན་མེད་སྡུག་བསྔལ་གྱུར་པ་རྣམས་ཀྱིས་ཀྱང་། སངས་རྒྱས་ཚེ་དཔག་མེད་ལ་ཕྱག་འཚལ་ལོ། འཇིག་རྟེན་འདྲེན་པའི་གཙོ་བོ་ཚེ་དཔག་མེད། དུས་མིན་འཆི་བ་མ་ལུས་འཇོམས་པའི་དཔལ། མགོན་མེད་སྡུག་བསྔལ་གྱུར་པ་རྣམས་ཀྱིས་ཀྱང་། སངས་རྒྱས་ཚེ་དཔག་མེད་ལ་ཕྱག་འཚལ་ལོ། ཨོཾ་ཨ་མ་ར་ཎི་ཛི་བནྡྷེ་སྭཱ་ཧཱ། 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 ཨོཾ་ཨ་མ་ཛི་བནྡྷེ་སྭཱ་ཧཱ། དགེ་བ་འདི་ཡིས་བདག་སོགས་སེམས་ཅན་ཀུན། ཚེ་འདིར་ཚེ་རིང་ནད་མེད་ཐམས་ཅད། ཕྱི་མ་བདེ་བ་ཅན་གྱི་ཞིང་ཁམས་སུ། ཚེ་དཔག་མེད་མགོན་གོ་འཕང་མྱུར་དུ། དུས་མིན་འཆི་བ་མ་ལུས་འཇོམས་པའི་དཔལ། མགོན་མེད་སྡུག་བསྔལ་གྱུར་པ་རྣམས་ཀྱིས་ཀྱང་། སངས་རྒྱས་ཚེ་དཔག་མེད་ལ་ཕྱག་འཚལ་ལོ། འཇིག་རྟེན་འདྲེན་པའི་གཙོ་བོ་ཚེ་དཔག་མེད། དུས་མིན་འཆི་བ་མ་ལུས་འཇོམས་པའི་དཔལ། མགོན་མེད་སྡུག་བསྔལ་གྱུར་པ་རྣམས་ཀྱིས་ཀྱང་། སངས་རྒྱས་ཚེ་དཔག་མེད་ལ་ཕྱག་འཚལ་ལོ། འཇིག་རྟེན་འདྲེན་པའི་གཙོ་བོ་ཚེ་དཔག་མེད། དུས་མིན་འཆི་བ་མ་ལུས་འཇོམས་པའི་དཔལ། མགོན་མེད་སྡུག་བསྔལ་གྱུར་པ་རྣམས་ཀྱིས་ཀྱང་། སངས་རྒྱས་ཚེ་དཔག་མེད་ལ་ཕྱག་འཚལ་ལོ། ཨོཾ་ཨ་མ་ར་ཎི་ཛི་བནྡྷེ་སྭཱ་ཧཱ། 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 ཨོཾ་ཨ་མ་ར་ ཛི་བནྡྷེ་སྭཱ་ཧཱ། དགེ་བ་འདི་ཡིས་བདག་སོགས་སེམས་ཅན་ཀུན། ཚེ་འདིར་ཚེ་རིང་ནད་མེད་ཐམས་ཅད། ཕྱི་མ་བདེ་བ་ཅན་གྱི་ཞིང་ཁམས་སུ། ཚེ་དཔག་མེད་མགོན་གོ་འཕང་མྱུར་དུ། དུས་མིན་འཆི་བ་མ་ལུས་འཇོམས་པའི་དཔལ། མགོན་མེད་སྡུག་བསྔལ་གྱུར་པ་རྣམས་ཀྱི་སྐྱབས། སངས་རྒྱས་ཚེ་དཔག་མེད་ལ་ཕྱག་འཚལ་ལོ། འཇིག་རྟེན་འདྲེན་པའི་གཙོ་བོ་ཚེ་དཔག་མེད། དུས་མིན་འཆི་བ་མ་ལུས་འཇོམས་པའི་དཔལ། མགོན་མེད་སྡུག་བསྔལ་གྱུར་པ་རྣམས་ཀྱི་སྐྱབས། སངས་རྒྱས་ཚེ་དཔག་མེད་ལ་ཕྱག་འཚལ་ལོ། འཇིག་རྟེན་འདྲེན་པའི་གཙོ་བོ་ཚེ་དཔག་མེད། དུས་མིན་འཆི་བ་མ་ལུས་འཇོམས་པའི་